བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་ཆོས་འཕེལ་ཡིན། ཨ་ནི་ཆུང་དུས་འཚར་ལོངས་བྱེད་ས་དང་སློབ་སྦྱོང་བྱེད་ས་ཚང་མ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་གི་ང་ཚོ་གི་SOS་སློབ་གྲྭ་ནས་ཐོན་པ་ཡིན་ར། ཨ་ནི་དེ་རྗེས་མཐོ་སློབ་དེ་ངེད་ཀྱི་Bangalore University་ལ་ངེད་ཀྱི་Bachelor of Business Management་བྱས་ཡོད་ར། ཆུང་དུས་ནས་ཅིག་རྩེད་མོ་དང་ཅིག་གཟུགས་པོ་དང་ཨེ་འདི་གི་ཐོག་ལ་ཅིག་དོ་སྣང་ཡོད་དུས་སྐབས་སུ། འདི་སྐབས་སུ་ངེད་ཀྱིས་ཅིག་དེ་འདི་གི་ཐོག་ལ་སློབ་སྦྱོང་བྱེད་ཀྱི་འདོད་པ་འདྲ་བོ་ཅིག་ཤུགས་ཆེན་པོ་སླེབས་སོང་། དེ་འདི་སྐབས་སུ་ཨ་ནི་ངས་ཅིག་སློབ་སྦྱོང་བྱེད་པའི་སྐབས་སུ་ད་སོ་སོ་གི་passion་འདྲ་བོ་ཡོད་དུས་སྐབས་སུ་ཨ་ནི་ཅིག་དེ་འདི་གི་ཐོག་ལ་རང་སློབ་སྦྱོང་བྱས་བྱས་དེ་འདི་གི་ཐོག་ལ་ཨ་ནི་ང་ལས་ཀ་འདྲ་བོ་ད་ཁོ་རང་དེ་རང་གི་ང་རང་ལས་ཀ་དང་དེ་འདི་རང་ལ་ང་རང་ཅིག་འདུག་སེ་ཕྱིན་ཡོད། ཨ་ནི་འདི་བྱས་རྗེས་ཨ་ནི་ང་ཅིག་fitness་གི་certified་གི་course་ཐོན་རྗེས་ང་certified fitness trainer་ཆགས་སོང་། དེ་ནས་ངེད་ཀྱི་gym་དེ་འདི་སྦེང་ལོར་ལ་gym་དེ་འདི་ཆེན་པོ་དེ་གཉིས་གསུམ་ཙམ་ངས་ལས་ཀ་བྱས་ཡོད་རོ། ང་དེང་སང་lead trainer་འདྲ་བོ་བྱས་ཡོད་རོ། ཡིན་གཅིག་མིན་གཅིག་གཟུགས་པོ་བཟོ་ཡས་ཡིན་ལབ་དུས་དེ་འདི་གཟུགས་པོ་བཟོ་ཡས་ཡིན། ང་ལ་གཟུགས་པོ་ག་འདྲས་བཟོ་དགོས་རེད་ལབ་མི་ཁ་ཤས་ང་ལ་དེ་འདྲ་དྲི་བ་བཏང་གི་འདུག་རོ། གཟུགས་པོ་བཟོ་ཡས་ཡིན་ན་ཁྱོད་ཡིན་གཅིག་མིན་གཅིག་gym་ལ་འགྲོ་དགོས་མེད་ན་ཡིན་གཅིག་ནང་ལ་ཡིན་ན་རེད། ཅིག་སྤང་ལ་ཡིན་ན་རེད། པཱག་ལ་ཡིན་ན་རེད། ག་བ་ཡིན་ན་ཅིག་གཟུགས་པོ་བཟོ་ཡས་ཅིག་ལུས་རྩལ་ཡིན་ན་རེད། ག་བ་ཡིན་ན་ལུས་རྩལ་རྩེ་ཡས་ཡོད་རེད་བ། ང་ཚོ་གི་ད་fitness་ལབ་ཡས་དེ་ཡིན་གཅིག་མིན་གཅིག་gym་རང་ཁྱབ་ཀྱི་ཡོད་མ་རེད། fitness་ལབ་ཡས་དེ་fitness་དེ་ང་ཚོ་གི་lifestyle་ལབ་ཡོད་རེད། ད་fitness is the way of life་ལབ་པ་རེད། ད་ང་ཚོ་ཅིག་མཐོང་ན་དེ་ལབ་དུས་fitness་ལབ་ཡས་དེ་ད་ང་ཚོ་གི་ཟ་སྟངས་ཡིན་ན་རེད། ཁ་ལག་ཟ་སྟངས་དང་ཅིག་འགྲོ་སྟངས་དང་ལུས་རྩལ་རྩེ་སྟངས་དང་ད་ག་རེ་ཡིན་ན་ད་དེ་fitness་ལབ་ཡས་དེ་དཔེ་ཁྱབ་ཆེན་པོ་མཐོང་གི། སོ་སོ་གི་ལུས་སྦྱོང་དང་ཨེ་འདི་གི་ཐོག་སློབ་སྦྱོང་བྱེད་ཡོང་དུས་ཨ་ནི་ཅིག་སོ་སོ་གཟུགས་པོ་ཡིན་ནའི་ཅིག་ཡར་རྒྱས་འགྲོ་འགྲོ་ཡས་དང་སོ་སོ་རྩེད་མོ་དང་ཨེ་འདི་གི་ཐོག་ལ་ཡིན་ནའི་ཅིག་གདིང་ཤུགས་འགྲོ་ལབ་ར་ད་confidence་འགྲོ་དེ་འདི་གི་ཐོག་ནས་ཨེ་འདི་འགྲོ་ཡག་པོ་ཆགས་སོང་ར། འདི་ཡིན་དུས་སོ་སོ་རྩེད་མོ་རྩེ་དུས་ཡིན་ནའི་ཅིག་ཧ་ལོ་ད་football་འགྲོ་ད་ང་ཚོ་རྐང་རྩེད་སྤོ་ལོ་འགྲོ་རྩེ་དུས་ཡིན་ནའི་ཅིག་དངོས་གནས་ཀྱི་རང་སོ་སོ་གི་confidence་སླེབས་ནས་རྩེ་ཐུབ་ཀྱི་འདུག་ར། འདི་ཡིན་དུས་ང་Team Tibet་སྒོ་ལ་select་ཆགས། ན་ནིང་ང་ཚོ་2018་ལོ་ལ་ང་ཚོ་ལོན་ཌོན་ལ་ང་ཚོ་གི་CONIFA World Cup་རྩེ་གི་ང་ཚོ་བོད་པའི་གི་Team Tibet་གི་འཛུལ་ཞུགས་བྱེད་ཀྱི་གོ་སྐབས་ཅིག་རག་སོང་། 2017་ལོ་ལ་ང་ལ་ཅིག་འདི་སྐབས་སུ་Mister Tibet་འཛུལ་ཞུགས་བྱས་བྱས་ནི་ང་runner up་འདྲ་བོ་ཆགས། first runner up་ཆགས་སོང་། དེ་བྱས་ནི་ཨ་ནི་ངེད་ཀྱི་2018་ལོ་ལ་ངེད་ཀྱི་Mister Model Worldwide་བོད་པའི་གི་ཚབ་ཞུས་བྱས་ངེད་ཀྱི་ལུང་པ་རྒྱལ་ཁབ་མང་པོ་ཅིག་མཉམ་པོ་ལ་འཛུལ་ཞུགས་བྱེད་ཀྱི་གོ་སྐབས་བྱུང་སོང་། ཐེངས་དང་པོ་Mister Tibet་ཆགས་ཡོང་དུས་ཨ་ནི་སོ་སོ་ཡིན་ནའི་ཅིག་དངོས་གནས་ཀྱི་ཅིག་མི་ཚང་མས་དགའ་བོ་འདྲ་བོ་བྱེད་ཀྱི་འདུག་ར། ད་ངེད་ཀྱི་མཐོ་སློབ་Business Management་ཚར་བྱས་ང་རང་གི་ད་ཅིག་སོ་སོ་སེམས་ཀྱི་འདོད་པ་ཡོད་ཀྱི་passion་ལབ་ར། དེ་སོ་སོ་གི་ད་ཅིག་དེ་འདྲ་གི་ཐོག་ལ་ལུས་སྦྱོང་དང་ཅིག་གཟུགས་པོ་དོ་སྣང་བྱེད་དང་ཅིག་fitness་དང་དེ་འདྲ་གི་ཐོག་ལ་ད་སོ་སོ་གི་ཅིག་follow་བྱེད་ཡོང་དུས་སྐབས་སུ་ཨ་ནི་ཅིག་མང་པོ་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་བྱུང་སོང་། ཨ་ནི་ང་རང་ཡིན་ན་ཡིན་ད་ང་རང་མི་ཚེ་ལ་ལབ་ར་ད་ཅིག་མི་ཡིན་ན་ཡིན་ཅིག་ཡར་རྒྱས་མི་ཡིན་ན་མི་དེ་ཚོ་ཡིན་ན་ཅིག་ཡག་པོ་འདྲ་བོ་ཅིག་ལབ་ཀྱི་འདུག་ཨ་ནི་ཅིག་མི་ཚང་མ་ཡིན་ང་རང་ཅིག་ཁ་ཤས་ཡིན་ན་ཅིག་role model་འདྲ་བོ་ལབ་ཀྱི་འདུག་ཁ་ཤས་ཡིན་ན་inspire་འདྲ་བོ་ཆགས་ཀྱི་འདུག་ར། འདི་ཡིན་དུས་ང་རང་བསམ་པ་ལ་ད་ཅིག་passion་ལབ་ཡས་དེ་སོ་སོ་གི་follow་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ན་ད་ང་འདི་ཚོ་ཚང་མ་ངེད་ཀྱི་ང་རང་སོ་སོ་གི་passion follow་བྱས་ནས་ད་འདུག་འདུག་བྱས་བྱས་ད་འདི་ཚོ་ཚང་མ་བྱུང་རོགས། ད་Mister Tibet་ཡིན་ན་རེད། Team Tibet་ལ་ཡིན་ན་རེད། ད་ག་བ་ཡིན་ན་ད་ང་ད་ལྟ་ག་རེ་བྱུང་ཡོད་དེ་ཚང་མ་ངེད་ཀྱི་ང་རང་སོ་སོ་གི་passion་ལ་follow་བྱས་ནས་ད་འདུག་བྱུང་རེད་བསམ་གྱི་འདུག